Decided finding. I think science, quite neutral, genuine science. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཚེས་20ཉིན་ཨ་ནི་ཨ་ད་Orange County གི་ནང་ལོགས་ལ་ཡ་ཨེ་ན་ཧེམ་གྲོང་ཁྱེར་གྱི་སྤྱི་ཁྱབ་པ་མཆོག་ནས་ཇི་ལྟར་གསོལ་འདེབས་ཞུས་པ་ནང་བཞིན་ཨ་ནི་གྲོང་ཁྱེར་སྤྱི་ཁྱབ་པའི་དབུ་བཞུགས་ཐོག་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ས་གནས་དེའི་ཨ་ནི་སློབ་སྤྱི་དང་ད་ག་ནང་བཞིན་དགེ་རྒན་མང་དག་ཅིག་ལ་ཡ་ད་བྱམས་བརྩེའི་གོང་འཕེལ་གཏོང་ཐབས་དང་འབྲེལ་བ་ཡོད་པའི་ཐོག་ལ་ཡ་བཀའ་སློབ་ཀྱི་ལས་རིམ་ཞིག་བསྐྱངས་གནང་སོང་། I had opportunity to visit then Soviet Union, still Soviet Union, because of the political. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་Orange County ནང་གི་ཨེ་ན་ཧེམ་གྲོང་ཁྱེར་སྤྱི་ཁྱབ་པ་Tom Tate མཆོག་གིས་གསོལ་འདེབས་ཞུས་པ་ལྟར། ཨོ་རེན་ཇི་རྫོང་གི་གྲོང་ཁྱེར་སྤྱི་ཁྱབ་པའི་གཙོ་སྐྱོང་འོག་གྲོང་ཁྱེར་དེ་བྱམས་བརྩེ་ལྡན་པ་ཞིག་ལ་བསྐྲུན་ཐབས་ཀྱི་ལས་གཞི་གནད་འགག་ཆེ་བའི་ཁོངས་སུ། ད་རེས་༸གོང་ས་ཏཱ་ལའི་བླ་མ་མཆོག་གདན་འདྲེན་ཞུས་ནས། གྲོང་ཁྱེར་ནང་གི་ཤུགས་རྐྱེན་ལྡན་པའི་མི་སྣ་ཚོར་བཀའ་སློབ་གནང་རྒྱུའི་མཛད་རིམ་བང་བསྒྲིགས་པའི་ཁྲོད། ཕྱི་ཟླ་6པའི་ཚེས་20ཉིན། གྲོང་ཁྱེར་དེའི་ནང་ལ་ཡོད་པའི་སློབ་གྲྭའི་སློབ་སྤྱི་ཁག་དང་འཛིན་སྐྱོང་མི་སྣ། དགེ་རྒན་བཅས་སོགས་མི་སྣ་200ཙམ་ཞིག་ལ་བཀའ་སློབ་ལམ་སྟོན་སྩལ་གནང་མཛད་ཅིང་། དེ་ཡང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཤེས་ཡོན་སྤྲོད་ཕྱོགས་ཀྱི་ནང་ལ་བྱམས་བརྩེའི་ནུས་པ་ག་འདྲ་བཅུག་དགོས་མིན་སྐོར་ལ་བཀའ་སློབ་ཕེབས་ཡོད་པ་རེད། Who creates the violence? We human beings. So you have the responsibility to reduce this, not through the blessing of God. ཡང་འདི་ག་རླུང་འཕྲིན་ཁང་ནས་བཀའ་སློབ་ཀྱི་ལས་རིམ་དེ་གྲུབ་པའི་རྗེས་ལ། གྲོང་ཁྱེར་འདིའི་ནང་དུ་ཕྱག་ལས་གནང་བཞིན་པའི་སློབ་སྤྱི་ཁག་དང་སློབ་གྲྭའི་དགེ་རྒན་ཁག་བཅས་ལ་བཀའ་འདྲི་ཞུས་པའི་སྐབས། ཁོང་རྣམ་པའི་ཚོར་སྣང་འགྲེལ་བརྗོད་འདི་འདྲ་གནང་གི་འདུག། Yeah, there's one thing about what he talked about was, བཀའ་སློབ་གཅིག་གི་ནང་ལ་ཀུན་སློང་ཡག་པོ་དང་འདུན་པ་ཡག་པོ་བཟུང་བ་དང་། སློབ་སྦྱོང་སྤྲོད་སྟངས་ཀྱི་ཐབས་ལམ་དེ་དག་ནོར་བ་ཡོང་གི་ཡོད་པ་རེད། དེའི་སྐོར་ལ་བསམ་བློ་བཏང་ཡ་གཅིག་ཡོད་པ་མཐོང་གི་འདུག། ཡིན་ནའི་གཙོ་བོ་ཀུན་སློང་དང་ཕན་སེམས་ཀྱི་འདུན་པ་དེ་གལ་ཆེན་པོ་རེད་ཤག། What you do, I think that matters most. ང་རང་གི་སློབ་ཕྲུག་རེ་རེ་ལ་ཡང་འབྲེལ་མཐུད་བྱེད་ཐུབ་པ་བྱ་རྒྱུ་དང་། ཁོང་ཚོའི་སེམས་ནང་ལ་ཡང་ངས་དོ་སྣང་སེམས་ཁུར་བྱེད་ཀྱི་ཡོད་པ་དེ་ཤེས་བཅུག་ཡག་དེ་གལ་ཆེན་པོ་མཐོང་བྱུང་། ལྷག་པར་དུ་བྱམས་བརྩེའི་དཔེ་མཚོན་བཞག་ཐུབ་པ་བྱ་རྒྱུ་དེ་ཤིན་ཏུ་ནས་གལ་འགངས་ཆེན་པོ་རེད་ཤག། མི་སོ་སོའི་ཨ་ནི་ཆེད་ལས་དང་སྒེར་གྱི་མི་ཚེ་གང་རུང་ནང་ལ་ཡང་བརྩེ་བ་དང་ཕན་སེམས་དེ་རྟག་ཏུ་འབྲེལ་བ་ཞིག་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་20ཉིན་གྱི་མཛད་རིམ་ནང་ལ་ད་དུང་ཨེ་ན་ཧེམ་གྲོང་ཁྱེར་སྤྱི་ཁྱབ་པ་Tom Tate མཆོག་དང་ཁོང་གི་རྟེན་གཞིའི་ནང་མི་ལྷན་རྒྱས་ལ་ཡང་མཇལ་ཁ་དང་བཀའ་སློབ་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་པར་པ་པ་སངས་དོན་ལྡན་ལགས་དང་ལྷན་དུ་བཀྲ་ཤིས་དབང་ཕྱུག་གིས་སྙན་སྒྲོན་ཞུ་གི་ཡོད།